Guys, I Tibet Queen གི་ལན་རྒྱབ་འདུག་ད། ལན་རྒྱབ་འདུག་ད། Guys, པོ་དེ་ང་ག་ལོག་བསམ་ས་ན་ང་ཁོང་ཚོ་གཉིས་ཀའི་ཁ་ཆུ་ཁོ་རང་ཚོ་རྒྱབ་ལོགས་ལ་རྒྱབ་ལྗོངས་ལ་ཁར་འགྲོ་དུས་འདི་ནས་ང་རྩ་བ་ཉིད་ནས་ཧ་གོ་མ་རེད་ད། ཧ་གོ་ས་ཁོང་ཚོ་གི་ background ག་རེ་ཡིན། What I'm doing is I'm just reacting to their videos. མཐོང་མཐོང་ནས་ཨ་ནི་ང་སྐད་ཆ་གསར་པ་ཧ་གོ་ཡ་ཡོད། And finally, I Tibet Queen གི་ལན་རྒྱབ་འདུག་ད། ཨ་ནི་ང་ཚང་མ་མཉམ་དུ་ལྟ་འོ་ར། ཁོ་ལ་ག་རེ་ལབ་ཡ་འདུག་ད། སྙིང་རྗེ་ཁ་སང་ Hope Floats གི་རྒྱག་རྩེ་ལ་སྟ་ན་ཡ་ས་ཡོང་འོ་ལ་སྟ་ཏིས་ཁ་ལོར་ད་ལབ་མང་དྲགས་ཀྱི་རོ་ཞེས་ད་ཧ་ས་ཡིན་ནས་ཁྱད་མ། I Tibet Queen གི་ come back སྤྲད་ཐུབ་ཐུབ་ནི་ད་རིང་ང་ཚོ་བི་ཌི་ཡོ་ལྟ་འོ་ར། Last video ཁོ་ཚོ་ཡོད་ན་འགྲོ་ཤ་ར་སྐྱིད་པོ་ཡོད་བྱུང་ཤ། སྐྱིད་པོ་བྱུང་བ་ཙམ་མ་རེད། ཡིན་གཅིག་མིན་གཅིག་ཁ་ཆེ་རེད། Like share བྱས་རེད། ཨ་ནི་བསམ་ཚུལ་ཀོ་མེན་ཊི་ན་བྲིས་རེད། མི་ངོ་བྲིས་ཤ་ར། ཨ་ནི་འདི་མཉམ་དུ་ལ་སབ་སི་ཀ་རའིབ་ཡིན་གཅིག་མིན་གཅིག་བྱས་ར་ད་ལོ། Guys, subscribe ཡིན་གཅིག་མིན་གཅིག་བྱེད་རོགས་བྱས། ཨ་ནི་ང་ཚོ་ལྟ་འོ་ད། I Tibet Queen, let's go. ད་དེ་རེད་བ། Hope and Float ལབ་དེ་རེད་དོ། ད་ང་ཁོ་ཁྱེད་རང་ Hope and Float. Hope and Float. མཉམ་པར་དུ། ད་དེ་རེད་བ། Hope and Float ལབ་དེ་རེད་དོ། ད་ང་ཁོ་ཁྱེད་རང་སྐད་ཆ་གང་ཟག་ཉན་དགོས་མེད་ར། མི་ད་རང་ཡིན་ད། ཁོ་རང་ང་ལན་ཅིག་རྒྱག་ཀ་མེད་རེད་ཤག་ར། ཁོ་ག་ལབ་ན། Yes. ཁོ་དེ་རེད་ཤག་སུ་བྱི་དོ་པུ་རི་བསྐོས་ཡོད་ར། བྱི་དོ་པུ་རི་གི་སྦྱིན་བདག་རྒན་བདག་རོ་རེད་ཤག་ཡ་རྒན་བདག་ངས་ཁོ་རང་ལ་སྒོར་མོ་1་ཁེ་པོ་ཅིག་ལབ་ཡོད་མ་རེད་ད། ཁོ་རང་ངའི་ཁ་ཆོམ་རེད་ཤག་ཨ་ནི་ངས་ཀྱི་ང་རང་གི་བསམ་ཚུལ་བཤད་ཀྱི་ཡོད་ར། ཨ་ནི་ཁོ་རང་འདི་ན་སྟོན། ཕར་ཕྱོགས་ལ་མེ་སྤར་ཡ་ཅིག་དང་ཡུ་ཊུབ་པར་གཞན་པ་ལ་ཡ། ཨོ་ཁོ་གི་ཁོ་དེ་ལབ་གི་འདུག་ད། ཁོ་རང་རྩིབ་ཆ་རྒྱབ་ལབ་ཤག་ཡུ་ཊུབ་པར་གཞན་པ་ལ་སུ་ལ་ལས། ཨིས་ཀོ་ཡར་ཏྲ་དེ། ཡུ་ཊུབ་པར་གཞན་པ་སུ་ལ་ལས་ཀྱང་ང་ལབ་མ་རག་གི། དེ་ལབ་གི་འདུག་ད། དེ་ཁོ་ལྡི་ལི་ལ་དེ་ངས་དེ་ལབ་གི་འདུག་ད། ཨ་ལེ་ལེ། ཨོ་ཁེ་ཨོ་ཁེ། ཁྱད་མཚར་ཡོད་ར། ངས་ག་རེ་ལབ་ཁོ་ག་རེ་ལབ། ངས་དེ་ལབ་དགོས་རེད་ལབ་དགོས་ར། ཁོ་ཐམས་ཅད་མཁྱེན་པ་རེད་ཁོ། འོ་མ་ད་ཁོ་བྱི་དོ་པུ་རི་རེད་འདུག་ད་ར་བ་ཡ། བྱི་དོ་བྱི་དོ་རེད། ཁོ་རང་ཀོན་ཊེན་ཅི་རག་གི་མ་ར། ཀོན་ཊེན་ཡོད། ཀོན་ཊེན་བཟོ་ས་ཡོད་ར། ཀོན་ཊེན་བཟོ་དགོས་ཡོད་ན་ཁོ་རང་ལ་ལབ་ངན་ལ་བཟོ་ཐུབ་གི་མི་འདུག་ཨ། ཁ་ཤས་ལབ་ངན་ཁོའི་སྐོར་ལ་སྒྲུང་དང་ཚང་མ་ཤེས་ཀྱི་ཡོད་ས་ར་བ། ག་ལབ་ན། ཁོ་འཁྲུངས་ཁ་ཡ། དེ་ངས་དེ་ཨ་རི་ལ་དེ་ངས་ཅིག་གི་ལབ་ས། ཁོ་རང་གིས་བཟོས་ཁོ་ཚོ་ཐམ་ནི་ལ་ནི་མི་གསུམ་བཏོན་འདུག་ཨ། དེ་ད་ཁོ་བྱས་ཅིག་སྐྱེ་དམན་ཡོད་ཨ། དེ་ཚ་ཁ་ཚ་གི་ལ་ཁོ་ཚོ་གི་རྒྱ་མི་པེ་ཤ་ཟ་གོ་ར་ལས་ཀ་ནི་ཅི་ཡོད་མ་རེད། ཁོ་རང་ཁ་ཐུག་ལབ་ས་ད་ཁ་ཐུག་ལབ། ཁོ་གི་ཐམ་ནི་ལ་ Guys, ཁོ་རང་དངོས་གནས་རེད་དེ། ངས་གི་ད་ཡིན་བཞག་གི་ཡོད་མ་རེད་ད། ཁ་ལ་བར་ད་དེ་སྐད་ཆ་དེ། དེ་ལ་ལན་རྒྱག་ཐུབ་མི་འདུག་ཁོ་རང་ནག་པོ་ལ་ཡང་ཕ་ལ་ན་ཕ་ཆོས་དེ་ཁོ་གི་ཁོ་རང་གི་སྒྲུང་རྒྱ་དང་རྒྱ་སབ་ཤིང་གི་དུང་གི་རེད་བསམ་ལབ་ཡོད་ཀྱི་མ་ར། བཟོས་ན་སྔོན་ཆད་དེ་བཟོ་ར། ཁོ་རང་པར་ཤ་མགོ་ལ་ཞྭ་མོ་རུ་གཡོག་རྒྱ་མི་གི་པེ་ཤ་ཟ་གོ་རེད། ནང་ལ་ཕྱི་རྒྱལ་དེ་ལས་ཀ་ཡོད་མ་རེད་ལབ་ཀྱི་འདུག་དེ་ཚོ་ལ་བཟོས་འདུག་མོ་ད། ཁོ་རང་ཁ་ཐུག་ལབ་ད་སྔོན་ཆད་བཟོས། དེ་ཚོ་ལ་ལན་ཁ་ཤས་རྒྱག་འོ་མར། Hope Floats དེ་ཚོ་ལ་ལན་ཁ་ཤས་རྒྱག་འོ་མར། ཁྱོད་ལ་ནག་པོ་ལབ་མཁན་ཚོ་ལ་ལན་ཁ་ཤས་རྒྱག་འོ་མར། དེ་གང་ཡ་ཁོ་གི་ I Tibet Queen གི་དགྲ་བོ་རུ་ལས་འདུག་ད་ཡ། I Tibet Queen ལ་ཁ་ཤས་ལབ་འོ་ར། ཡིན་ནའི་ཁྱོད་ལ་ནག་པོ་བྱེད་མཁན་དེ་ལ་ཁ་ཤས་ལབ་མེད་ཨ། ཉམ་ཆུང་ཆུང་མི་ཉམ་ཆུང་ཆུང་དེ་ཚོ་ལ་ཁྱོད་ཉམ་ཆུང་བྱེད་འོ་རེད་ཨ། ཁ་དེ་གོ་ཚུལ་མ་སོང་ད། ཡོད་གོ་ར་དེ་ཚོ་ག་ལ། ཡོད་མ་ངའི་ག་ལ་ཀོན་ཊེན་རག་གོ་མ། ངའི་ག་ལ་ལས་ར། ངའི་བྱི་དོ་ཅེ་ངའི་ཁོ་རང་ལ་སྒོར་མོ་1་ལབ་ཡོད་མ་རེད་ད། ཁོ་རང་གི་ཡོད་གཞན་པ་ཡོད་དྲི་བ་ལ་ཁོ་དེ་རྫུན་མ་འགྲོ་ཡ་བོད་དེ་ I Tibet Queen གི་ Tibetan women ལ་སྡུག་ཅག་ལབ་གི་འདུག་ཤེམ་དེ་བྱེད་ཀྱི་འདུག་ནེ་གེ་ཊིབ་ཀོ་མེན་ཊི་བྱེད་ཀྱི་འདུག་ལབ་ཡ་ཁོ་ཁོ་རང་ཡ་ཀོ་མེན་ཊི་གེ་ཀོ་ཇོ་མ་རེད་ད་ཁྱེད་ཀྱ་བ། ལ་ཡ་ལ་སྟ་I Tibet Queen གི་ནག་པོ་འདི་ལ་ཡ་ལ་སྟ་འདི་ཡང་ང་ཡ་དེ་ཁ་ལ་བ་རེད། གོ་སྟ་ཡ་གཙང་མ་གཙང་ཡ་ཚིག་མཁན་གཙོ་བོ་ནི་ལ་སྟ། ཡིན་ནའི་ཁ་ཡ་མ་རེད་ད། སོ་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 གི་ཁྱོད་རང་ད་ད་ལྟ་གཞན་པ་ཧ་ལས་འདུག་ད་བ་ར་ད་འདི་ཡན། ཊིབ་ཀོ་མེན་ཊི་བྱེད་ཀྱི་འདུག་ལབ་ཡ་ཁོ་ཁོ་རང་ཡ་ཀོ་མེན་ཊི་གེ་ཀོ་ཇོ་མ་རེད་ད་ཁྱེད་ཀྱ་བ། ངས་དངོས་གནས་ཡིན་ད། ཁོ་རང་ང་དངོས་གཞི་ང་ཨེ་འདྲ་སྡུག་ཅག་ཨིན་ཊར་བིའུ་ཅིག་ལབ་ཡ་དགོས་མེད་ར། ཁོ་རང་འགྲོ་ཡ་ང་ག་འདྲ་ལབ་གི་འདུག་ད། ད་ད་ལ་ད་ཁོ་མ་སུ་རི་ནི་བྱས་རེད་ལབ་ན་སྡུག་ཅག་ཞེ་པོ་བཟོ་གི་རེད་ཡ། མ་སུ་རི་ནི་སློབ་གྲྭ་དུས་ཀོ་ལེཇ་ཅན་དི་གར་འགྲོ་ཤི། ཨིན་ཇི་ནི་ཚིག་གཅིག་ཤེས། ཨིན་ཇི་ཚིག་ཤེས་ཀྱི་ཡོད་དོན་དུ་ཡང་ཡག་པོ་རྒྱག་ཤེས། ཨིན་ཇི་ཚིག་དོན་དག་ཤེས་ཀྱི་མི་འདུག་བོད་སྐད་ནི་ཡག་པོ་ཤེས་ཀྱི་མི་འདུག་ཧིན་དི་ནི་ཡག་པོ་ཤེས། ད་ཁོ་འདིར་ད་བྱི་དོ་པུ་རིར་ད། ང་བོད་ཡག་པོ་ཨིན་ཇི་ཡག་པོ་ཧིན་དི་ཡག་པོ་བོད་གཞུང་དུ་ལས་ཀ་འགྲོ་བྱེད་ཚ་ཚིག་ཅིག་འདི་གི་རོ། ཨ་ནི་ང་གོ་འདི་འདི་གི་འདི་འདྲའི་ཕ་ཡུལ་ལ། ཁོ་རང་ཚོ་མཁས་པོ་ཡོད་ན་རོ། མཁས་པོ་ཡོད་ན་ང་ཕྱི་གི་རོ་ཐོན་གོ་འདི་འདི་གི་རོ། ཀུན་སྤྱོད་རེད་ད། མི་ཡོད་ཨར་ཐོག་ད་བྱི་དོ་བྱི་དོ་བྱི་ས་ཅི་མ་རག་ཡོད་ཅི་བ། ཀུན་སྤྱོད་ཡིན་ད། ཁོ་རང་འགྲོ་ཡིན་ཨེ་འདྲ་རེད་ད། ཁོ་ཞི་ན་པ་བྱི་དོ་ཨེགས་པོས་ཨེགས་པོས་འགྲོ་བྱི་དོ། ང་ཞི་ན་ཨེགས་པོས་བྱས་བ་འགྲོ་ཅི། ཨེགས་པོས། ཨེགས་པོས་ཁྱོད་རང་ཅི་བ་ཨ་ར་ཏིས་བཏུང་བ་ལ་ཨེགས། གའི་སི་ཏེ་བའུ་ད་གནམ་གྲུ་འགྲོ་དོ་ཟེར་ར་གང་དེ་གནམ་གྲུ་འགྲོ་ད་ཡ་འོ་དེ། རྒྱབ་ལ་སྐད་ཧུད་ད། ཨེགས་པོས་འགྲོ་བྱེད་དོ། ང་ལ་ཞེ་ན་ཨེགས་པོས་བྱས་པ་འགྲོ་བྱེད། ཨེགས་པོས་ཁྱོད་རང་བྱེད་བ་ཨ་ར་ཏིས་བཏུང་བ་ལ་ཨེགས་པོས་བྱེད་ལབ་གོ་མ་ད་གི་ཨེགས་པོས་བྱེད་ན་ཁྱོད་རང་ལ་སྐྱེས་མ་མི་མང་པོ་བྱེད་ཚར་ར། ད་ང་ཚོ་ཁྱོད་ངོ་ཤེས་མཁན་མི་མེད་ད། ཡིན་ནའི་ཁྱོད་རང་སྒྲུང་སྙན་མ་གོ་ཚར་སོ། ཞིའུ་ང་ལ་ཨེགས་པོས་བྱེད་ག་རེ་ཡོད། ཨ་ར་ཏིས་བཏུང་བ་ཧང་སང་འདུག་ཨ་ར་བཏུང་བ་ལ་ཧང་ག་རེ་སང་ཡ་འདུག་དེང་སང་སྤྱི་ཚོགས་ན་བརྒྱ་ཆ་ངེད་ཀྱི་དུ་ཤོར་དུས་ན་བརྒྱ་ཆ་100་ནས་བརྒྱ་ཆ་70་གཏོང་ངེས་ར་འུ་ཚོ། དེ་སྔ་ན་དེང་སང་བུ་མོ་གཏོང་དང་ཕྱི་རྒྱལ་སླེབས་ཙང་ཕྱི་རྒྱལ་ཤ་ཡིན་ལ་གཏོང་གི་འདུག་བ། དེ་ལ་ཁ་རང་ཨ་རག་བཏུང་ན་ཧང་སང་ཡ་ཡོད་མ་རེད་ད། ཡིན་ནའི་ཨ་རག་བཏུང་ནས་ཡ། བི་ཌི་ཡོ་ཟེར་བྱས་ཡ་ཅོ་ཡོད་མ་རེད་ད། འདི་ངས་བྱེད་ཀྱི་མ་རེད་ད་ཡ། གཞན་པ་སུས་བྱེད་ན་འགྲིག་གི་རེད་ད། ངས་རྩ་བ་ཉིད་བྱེད་ཀྱི་མ་རེད་ད། འདི་ཨ་རག་བཏུང་ནས་བི་ཌི་ཡོ་ཟེར་ད། ཡིན་ནའི་ཨ་རག་བཏུང་ན་སྡུག་པ་ཁྱད་མ་རེད་ད་ཡ། དེ་སོ་སོ་སོ་ད་སེམས་པ་རག་ལས་མ་རེད། སོ་སོ་འདོད་པ་རེད་ད་ཧའོ་ས། So, come on, man. ཨེགས་པོ་སི་ལབ་ཀྱི་རེད། འདི་this. ཞེ་ན་ཚ་ཏོག་ཐམ་ནེལ་ཡོད་ཨ། བིའུ་ད་འདི་ང་བིའུ་ད་འདི་ཆེད་དུ་བྱེད་ཀྱི་མེད་ལ། འདི་ཆེད་ནས་ངའི་པར་ཞིག་ཨ་འདི་བཞག་ད་འདོད་ཁྱོད་ང་སྣང་བ་འདི་ཤེས་མ་ཚ། ཁྱོད་རང་ང་འདི་ལ་ས། ཁྱོད་རང་ལྟ་ད་ཁོ་ལ་སབ་སི་ཀ་རའིབ་བྱེད་མཁན་འདི་ཚོ་ཁྱོད་ཚོ་གི་ད་སབ་སི་ཀ་རའིབ་བྱེད་ས་ས་ཆ་འདི་ནས་ཡོད་མ་རེད་དོ་དོ་ཞིག་ཨེ་མ་ཀེ་ཡ་སོ་དངོས་གནས་ད་ང་ཚིག་སྡུག་ཅག་ལབ་ཀྱི་མེད་རོ། དངོས་གནས་ད་དགའ་མ་ས་ད་ཁྱོད་རང་ང་ལ་དཔེ་མ་ཀེ་ཡ་མ་སོ་ལྕག་གི་འདུག་བ། ལྕག་ཡ་སྤྲད་བྱེད་ཀྱི་འདུག་བ། ཁྱོད་རང་ག་རེ་ན་གི་འདུག་ང་ཅན་དི་གར་ཀོ་ལེཇ་འགྲོ་རེད། ངས་གི་ཁྱོད་རང་ལབ་དགོས་མ་རེད། ངས་སྔས་མ་ལབ་ཚར་ཡིན། ང་འགྱོད་པ་སྐྱེ་གི་འདུག་ལིང་ཀོ་ལེཇ་ད་འགྲོ་སྤུན་ཀྱག་གི་པེ་ཤ་བཏང་ཚར་ཨ་ནི་ཨེ་ཊེན་ཌེན་སི་མ་འགྲོ། ངས་གི་འདི་སྒྲུང་བརྒྱ་དང་བརྒྱད་མ་སུ་རི་ལབ་པ་ཚང་མ་ཤེས་ཡོད་ཨ་བ། ཀོ་ལེཇ་ཏག་ཏག་འགྲོ་མེད་ས་རེད། ངས་དེ་ཅིག་དགའ་གི་མེད་འདུག་ཅིག་ལྟ་དེ་ཅིག་ཚང་མ་ལྟ་ཚང་མ་ཌའུན་ལོཌ་བྱེད། མཇུག་མ་ག་རེ་བཤད་འོ་བསྡད་བསྡད་ཀྱི་འདུག་ཨ། གང་ཞིག་ཁྱོད་རང་ལ་ངས་པེ་ཤ་རྐུ་མ་གེགས་རྐུ་ཅིག་རྒྱག་མེད་རོགས། ཁྱོད་ངའི་རྐུབ་ལ་བསྡད་བསྡད་ཤེས་རོགས། ག་ཅིག་འགོ་བཙུགས་མི་འདུག་ངས་ནི་ང་རང་གི་ཡུ་ཊུབ་ག་དུས་ལ་བསམ་ཚུལ་ཤེས་ཀྱི་ཡོད་ལ། ཁྱོད་འདི་ན་ཚ་དང་མ་ས་ལ་རྒྱབ་རོགས། MDH མ་ས་ལ་རྒྱབ་ནས་མི་ཤེས་པ་ཡ་ཚ་བ་སྤར་རོགས་བསམ་བསྡད་བསྡད་འདུག་ཁྱོད། MDH། ཨ་ནི་ཁྱོད་རང་བིའུ་ཆེད་དུ་བྱེད་ཀྱི་ཡོད་རོགས་ཨ་ནི། ང་བྱེད་མེད་ད་ཡ། ང་བིའུ་ཆེད་དུ་བྱེད་མེད་ད། ཡིན་ད་ཁྱོད་རང་ཡོད་ཨེགས་པོ་བྱེད་དགོས་ཡོད་ན་ང་ཁྱོད་མཐོང་མ་མྱོང་། ཁྱོད་རང་སྒྲུང་ཁྱོད་རང་མ་མཐོང་མི་གི་སྒྲུང་སྙན་ལ་གོ་རུ་ལབ་འདུག་ཨ། གོ་འདུག་ཨ། སྔས་མ་ཁྱོད་རང་ག་རེ་བྱེད། བཤད་ད་ཁོ་སྒྲུང་བཤད་ཨེགས་པོ་བྱེད་ན་ཁྱོད་རང་བྱེད་དགོས་ར། དངོས་ཅི་ལ་ང་རྩིབ་ཤ་རྒྱབ་ན་ཡ་མ་བྱེད་ན་ངས་བཟོས་ན་འགྲིག་གོ་ལ། རྩིབ་ཤ་རྒྱབ་ཁྱོད་རང་དམ་ས་ལ་ངོ་ཤེས་མ་དེ་ནི་ང་དམ་ས་ལ་སྔས་མ་བསྡད་ཚར་ངོ་། ཁྱོད་རང་ག་རེ་ག་རེ་བྱེད་ས་པེ་ཤ་རྐུ་མ་རྒྱབ་ག་ཚང་མ་བྱེད་མཁན་ཁྱོད་རང་མ་རེད་པས། What? ང་ཚོ་ལ་ཨེགས་པོ་སི་བྱེད་ཡིན་འདུག་ཞེ་པོ་ཅིག་སློབ་སྦྱོང་མི་འདུག་ཁྱོད་རང་སློབ་སྦྱོང་ཡོད་ན་ག་རེ་བྱེད་བྱ་ཡོད། Guys, པེ་ཤ་རྐུ་མ་རྒྱག་རེད་ཧོབ་ཕློ་ཊི་སི་གི། ང་ཁ་ཁྱོན་ཧ་མེད་ད། ད་སྐད་ཆ་ཡང་དེ་ཐོན་ལི་འདུག་ད། སློབ་སྦྱོང་ཡོད་ཡི་གེ་ཆེ་ཡི་གེ་ཆེ་གི་ཨ་ཁ་བདེ་བོ་འགྲོ་བཤད་པ་ལ་པ་ལ་བཤད་པེ་ཤ་དེ་རྐུ་མ་རྒྱབ་འགྲོ་ར་བ། འོ་ཨ་ནི་དེ་ཚོ་ག་ལ་ཁྱོད་རང་ཨེགས་པོ་སི་བྱེད་མ་ལ་ཁྱོད་རང་མ་གཙང་མ་བཟོ་གོ་ར། ཡུ་ཊུབ་ན་དེ་ཡུ་ཊུབ་ཅིག་འདུག་ཨ། དང་པོ་སླེབས་དུས་སྒྲུང་སྐྱོ་ཏོག་གོ་ཅིག་བཤད་གནས་སྐྱོན་ཡིན་པ། ང་རི་ཧེབ་ནི་རི་ཧེབ་འགྲོ་ས་སྐྱོ་དེ་འདྲ་རེད། ཁྱོད་ང་ཚོ་ལ་ཅིག་ལབ་ཀྱི་ཡོད། ང་ཚོ་ཐེངས་མ་གཅིག་གི་ར་ཟེར་རྒྱུ་མཐོང་ར་ཧང་སང་ཏོག་བཟོས་ཅོག་ཁྱོད་རང་ཞི་བོ་ཡིན་མ་བསམ་ཨ། ཁྱོད་རང་རི་ཧེབ་བསྡད་ས་སྐྱོ་རེད་ད། ང་འཛམ་བུ་གླིང་ལ་ད་ལྟ་མི་ཚེ་ནང་ང་ར་རི་ཧེབ་བསྡད་མ་མྱོང་ད། འདྲ་བོ་ལ་ཟེར། རི་ཧེབ་ལ་ནི་ཞེ་ན་དཔེར་ལྟ་སོ་མི་པད་སྐོར་ལ་མ་སྐྱེ་ནས་བླུག་ས་ལ་གོ་རེད་ད། སོ་སོ་སོ་སོ། Yes. སྐྱོན་འདུག་གོ་ཨ་བླུག་ས་རེད་ད། ཁྱོད་འདི་འདྲས་ཅན་བླུག་མ་ཐོན་རྒྱུར་ད་ད་ཏིས་ཡག་པོ་ཆགས་ཡིན་ངས་ཨག་མེད་རེད་བ། ཨ་ནི་ཨ་ལས་ཁྱོད་ཧོབ་ང་ཕློ་ཊི་སི་ཚོ་ག་རེ་སྒྲུང་སེམས་པ་སྐྱོ་བོ་འགྲོ་སོ་ཨ་ནི་སླེབས་རྒྱུ་རེད་ཡུ་ཊུབ་ན། གཙོ་བོ་ལེགས་འདུག་དེ་གི། སུ་ཞིག་གིས། ཡག་པོ་དེ། I like it. ཁྱེད་ཇོ་མ་ལ་མ་ད་གི། ཁྱོད་རང་ད་གར་ཅི་ཁྱོད་རང་གི་པེ་ཤ། ཨ་ནི་པེ་ཤ་ག་རེ་ཕི་ནས་ཁྱི་གོ་དེ་བ་ཕྱི་རྒྱལ་ལ་འགྲོ། ཨ་ནི་དེ་ནས་པེ་ཤ་དཔེ་མང་པོ་འདུག་བསམ་ར་སྐལ་བཟང་ནོར་བུ་འགྲོ་ལབ་འདུག་ཨ། སྐལ་བཟང་ནོར་བུ་ལ་ད་ང་ཚོ་བོད་པའི་ནང་རྒྱབ་ལ་ཡིན་ད་སྐལ་བཟང་ནོར་བུ་འགྲོ་མ་རྐྱང་ལ་བཏང་དེ་གཏོར་གཏོར་ཐོབ་གི་བསམ་ཤོར་འདུག་ཨ། ཨ་ནི་སྐྱེ་དམན་སྤུ་གུ་གཡུག་འགྲོ་འདུག་ཨ། ད་ལྟ་མཉམ་དུ་ཡོད་མ་ལབ་འདུག་ཨ། དངོས་གནས་ད་ང་ཨིན་ཊར་བིའུ་བྱས་ནས་ལབ་ཡ་དགོས་མེད། ཁྱོད་རང་ང་ལ་ཨིན་ཊར་སྡུག་ཅག་ལབ་གི་འདུག་ཨ། སྡུག་ཅག་ད་ལ། ཁྱོད་རང་པར་སྒོར་མོ་གཅིག་གཉིས་ལེན་ན་དེ་ན་མེད། སྡུག་ཅག་ལ། ངས་ནི་ཁྱོད་རང་ལ་གས་ལབ་མེད། ཁྱོད་རང་གི་མིག་ལ་ངན་གི་ཁྱོད་རང་ལ་བི་ཌིའོ་པར་རྒྱབ་ནས་བཟོ་མཁན་ཁྱོད་རང་ལབ་འདུག་མི་འདུག་ང་ལ་ག་ཅི་ལབ་གི་ཇི་ཏོ་ག་རེ་བྱེད་དགོས། ཁྱོད་རང་དཀྲུག་ཤིང་གས་འདྲ་བྱེད་དོ། ད་ང་ཚོ་དཀྲུག་ཤིང་འདྲ་བོ་ལབ་འོ་ར། ད་ངས་གི་ད་ཨོ་ཀེ་ད་ཁོ་རང་འདྲ་བོ་ཡིན་ད། ཁྱོད་རང་ལབ་གི་འདུག་ང་ཨིན་ཇི་ཤེས་ཡིན་ད་བོད་སྐད་ཤེས་ཡིན་ད་ཁོ་རང་སློབ་སྦྱོང་ཅན་དི་གར་ཀོ་ལེཇ་འགྲོ་ཡིན་ལབ་གི་འདུག་ག་རེ་སྦྱངས་ཡོད་ན་མ་སུ་རི་ནས་ཐོན་ཡིན་ན་ག་ས་ལ། ཁྱོད་རང་ག་རེ་བྱེད་བྱ་ཡོད་ད། ཁྱོད་རང་ཡི་གེ་གྲོས་ཚོགས་འགྲོ་ག་རེ་བསྡད་ཡོད་ན་ད་ཏི་ཏི་དམ་ས་ལ་ག་རེ་བྱེད་ཡོད་ན་ལ་ཨ་སྟེ་ག་རེ་བྱེད་ཞུ་ཞབས་འདྲེན་ཞིག་ཞུས་འགྲོ་ར་བ། ཁྱོད་རང་མིང་108་བཞག་འགྲོ་ར་བ། ངས་དཀོན་མཆོག་ད་ག་ད་ལྟ་ཁྱོད་རང་ང་ལ་ཨེགས་པོ་སི་ད་དུང་འདི་ལ་ག་རེ་བྱེད་ན་ཁེ་ཀོ་བྱེད་མེད་ར་བ། དེ་འདྲའི་རྐུ་མ་རྒྱག་དགོས་ཡ་དེ་འདྲའི་ཙ་གི་ཙི་གི་ད་བོད་གཞུང་ལ་རྡོབ་བཤད་ནས་མར་བྲོས་འགྲོ་ཡ་ད་ཙ་གི་ཙི་གི་བྱུང་ཡ་ད་ཁེ་ཀོ་གནང་མེད་ད་རོ། ཁྱོད་རང་ཁ་ཕྱི་དུས་ད་བསྡད་སོང་བ་དངོས་གནས་ད་ཁྱོད་རང་ད་དུང་མི་གཞན་པ་ཨེ་འདྲ་ག་ད་མི་དེ་ཚོ་ཁ་ཤས་ཁྱོད་རང་ལུག་ཁྱུ་ད་དེ་ཙ་གི་ཙི་གི་ཧ་གོ་ངས་བི་ཌིའོ་ཡོད་སྲིད་ད་སྟོན་གྱི་རེད་ད་ར། ཕྱིར་ལྡོག་མེད་ལ་བལ་ཡུལ་ལ་དེ་ངས་གང་ཞིག་ངའི་རྐུབ་ལ་དེ་ངས་དེ་ལ་ཡང་གྱོད་ཅིག་བཟོས་རོགས་ང་ལ། ངས་ཁྱོད་རང་ལ་གས་ལབ་ཡ་མ་རེད། སྨྱོན་ནས་བཟོས་རེད་ག་ངས་གལ་སྲིད་ངས་ཁྱོད་ལ་དང་པོ་ཅིག་ལབ་ཡོད་ན་ཨ་ནི་ང་ལ་ཤོད་དང་འགྲིག་གོ་རེད། ག་ལ་ན་ང་ལ་ལབ་སོ་ལབ་ཡ་བྱོས་རོགས། འདི་ངས་འདི་ཡང་ག་རེ་ངས་ཀྱི་མཁྱེན་བརྩེ་རིན་པོ་ཆེ་ལ་ཅིག་མི་འདི་ཚོ་ལབ་གི་འདུག་ང་རང་བསམ་ཚུལ་བཤད། མཁྱེན་བརྩེ་རིན་པོ་ཆེ་ལ་ཨེ་འདྲ་ལབ་ཁྱོད་ངའི་པར་བླུག་ཡང་དེ་བཟོས་སོ་ག་རེ་ད་འདི་འདྲས། དཀོན་མཆོག་རེད་ད་ཨ་ནི། ཧོབ་ཕློ་ཊི་སི་ཁྱོད་ནག་འགྲོ་མེད་ཟེར་ད་ཨ་ག་རེ་ཨའི་ཊི་བེཊ་དགོས་ཡ་ཡ་ཁྱོད་ལ་ཧོབ་ཕློ་ཊི་སི་གི་ནག་འགྲོ་མེད་ཟེར་ད་འོ་ནི་ཟེར་ཕལ་ཆེར། ངས་ག་རེ་བྱེད་ཆོག་མི་དགོས་ཡོད་ད། ངས་གནོད་སྐྱེལ་མེད་ལབ་གང་ཞིག་དེ་ཞེ་པོ་སྣང་བ་འགྲོ་གི་ཡོད་ན་གང་ཞིག་དེ་ཡུ་ཊུབ་ན་སྣང་བ་འགྲོ་གི་ངས་དེ་ཚང་མ་ཡོད་ལ་དེ་ལྟ་དེ། འདི་རེད་ད་རོ། ཡིན་ནའི་རེད་ད་ཁྱོད་རང་འདི་ཁ་བདེ་ཚོ་མ་འདུག་རོ། ཁྱོད་ ཁོའི་སབ་སི་ཀ་རའི་བར་བྱེད་མཁན་ད་ཁྱོད་ལ་དང་དེ་གོ་ར་ཁོ་ཨིན་ཇི་ཤེས་ཀྱི་མི་འདུག་བོད་ཡིག་ཤེས་ཀྱི་མི་འདུག་སློབ་སྦྱོང་སྐོར་མི་འདུག་སབ་སི་ཀ་རའི་བར་ང་ལ་སབ་སི་ཀ་རའི་བར་བྱེད་མཁན་དེ་ཚོ་ཚང་མ་ སློབ་སྦྱོང་མེད་མཁན་ ཟེར་བ་གི་ལྐུགས་པ་མ་ད་མི་ཚང་མ་ལྟ་གོ་ར། ཨོ་ཁེ་ཁྱོད་རང་ཤེས་ཨོ་ཅིག་གི་ཁྱོད་རང་ཁ་བ་ལ་བ་ལ་ཤེས་ཡ་ཡོད་ངས་ཧ་གོ་ད་ཙ་གི་ཙི་གི་བོད་གཞུང་ད་ག་རེ་སྒྲོམ་གཞི་ག་རེ་ན་ཡི་གེ་ལ་དེ་ཙ་གི་ཙི་གི་ཅི་ཚང་མ་དེ་ར་བ་ལས་ཀ་ཆེན་ཤེས་ད་ཤེས་ཀྱི་ར་བ་ཨེ་ལགས་དེ་རྐུ་མ་རྒྱབ་འགྲོ་ར་བ་འོ་འདི་རེད་ད་རྡོག་རྡོག་འདི། ད་གའི་སི་ལགས་དེ་གར་རྐུ་མ་རྒྱབ་འགྲོ་རེད་ད་དེ་ང་ཁྱོན་ནས་ཧ་གོ་མེད་ད་ད་དེ་སྐད་ཆ་དེ་ཚབས་ཆེན་པོ་རུ་ཆགས་འདུག་ད་ང་ད་ད་གི་ཇོ་ང་བརྩི་ཡོད་ད་ཡིན་ནའི་སྐད་ཆ་ཚབས་ཆེན་པོ་རེད་འདུག་ད་ཡ། དེ་འདྲ་བྱས་ན་ཡང་ཧོབ་ལོར་ཁ་སང་བཤད་རྒྱུ་ད་ད་རིང་དེ་མཐུན་མིན་ད་ལས་ཀ་ད་ལས་ཀ་ད་སྐད་བཤད་རྒྱུ་དེ་མཐུན་མིན་ད། འདིར་ལྟར་ཁྱོད་རང་ག་ཚོད་བྱེད་བྱས་ནས་སྐད་སྙན་པོ་ག་རེ་སྙན་པོ་བཤད་ནས་སྒྲུང་རྒྱག་དང་སྐད་ག་རེ་བཤད་ནས་སྤྱི་འཐུས་བྱས་ནས་བཀའ་བློན་བྱས་ནས་ཡོད། ལགས་ཞབས་འདྲེན་ཞུ་གི་ཡོད་ར་དེ་ཁྱོད་རང་གི་མི་ཚེ་རང་འདི་ར་བ། དེ་རྗེས་ལ་ཁྱོད་རང་ཌི་པི་རེ་ཤན་དེ་རི་ཧེབ་ལ་འགྲོ་དཀོན་མཆོག་རེད་ད། མི་ཚེ་ལས་གཏམ་རིང་ད་མ་ཐོན་འདུག་ཡག་པོ་འདུག་ཨ་ནི་རྡོབ་འདི་ཙག་གི་ཙིག་གི་བྱས་མ་ཡོད་ར་བ། ང་ཁས་ལ་ན་ངའི་དངོས་གནས་ཡིན་ད་ད་ཁྱོད་རང་ང་ལ་བཟོས་ཚར་ཚར་ང་བཅུག་མ་ང་སྤྱི་བཏང་མི་ཨིན་ཌི་བི་ཇུ་ཨལ་མིང་བཏོན་ནས་ངས་ཤེས་ཀྱི་མེད་ད་ངས་སུ་གང་ཤེས་ཀྱི་མེད་ར་བ། ང་རང་དཀོན་མཆོག་མཐོང་གི་ཤེས་ཁྱོད་རང་ཡོད་ར་ད་དངོས་གནས་ཡིན་ད་ངས་ད་དངོས་གནས་ད་ཁྱོད་རང་ལྷོད་ལྷོད་དེ་ང་ལྷོད་ལྷོད་བསྡད་བཅུག་རོགས་བྱེད་ང་ཁས་ལ་འོ་མེད་ཁྱོད་ག་རེ་རེད་ངའི་པར་འགྲོ་ཤག་ཡུས་བྱས་ནས་དངོས་གནས་སུ། ད་ཁ་ནས་བདེ་བོ་འདུག་ཨ་ནི་འདྲ་མ་ན་ནི་ཁྱོད་མཐོང་ས་རེད་སོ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 ་ཤེས་འོ་ར་རི་ཧེབ་ལ་བསྡད་སྐྱོང་གི་ག་རེ་ཡོད་འོ་འདི་ཤེས་ད། ངའི་སྐྱེ་དམན་ག་འདྲས་ང་དང་སྤུ་གུ་ག་ཅིག་ཡོང་འགྲོ་སོ་དེ་འདྲས་འགྲོ་ཤེས་མི་སྣང་བ་འགྲོ་དེ་སང་མི་ཚང་མ་སྣང་བ་དེ་འགྲོ་གི་འདུག་ཁྱོད་རང་སྐད་ལབ་གི་འདུག་ངས་ཀྱི་འདི་ཤེས་ཁྱོད་དེ་ཁྱོད་འོ་རང་ངས་ད་ངས་ཉན་ཡོད་ད། ཁྱོད་ལབ་གི་འདུག་ཨའི་ཊི་བེཊ་ཀུན་དབང་གི་བོད་པའི་བུ་མོ་ལ་ནེ་གེ་ཊིབ་ཀོ་མེན་ཊི་བྱེད་ཀྱི་འདུག་ཁྱོད་ཡོད་ད་སྡུག་ཅག་མ་བཟོས་མ་འདུག་ཡོད་ཨ། དེ་ངས་ག་དུས་སྐད་ཤེས་ཁྱོད་ཧར་ཤེས་ཀྱི་འདུག་ད་ཁྱོད་ཀྱི་མ་ས་ལ་རྒྱག་མང་དྲགས་འདུག་ད་ངས་ག་ལ་བོད་པའི་བུ་མོར་དེ་འདྲས་ལབ་ཡོད་མ་ད་ངས་ཀྱི་ནེ་གེ་ཊིབ་ཀོ་མེན་ཊི་ང་ག་ཅིན་འཐེན་དགོས་རེད། སོ་སོ་བོད་པའི་བུ་མོ་ལ་ག་རེ་སྡུག་ཅག་ལབ་དགོས་རེད། ངས་ག་རེ་ལབ་དགོས་ལ་ང་རང་བསམ་ཚུལ་བཤད་ཀྱི་ཡོད་ལབ་དགོས་རེད་རོ། ཨ་ནི་ངས་ཀྱི་ཆང་ས་རྒྱག་ད་ལུང་པ་དེ་ཆང་ས་ལུང་པ་གཞན་པ་ལ་ཆང་ས་རྒྱག་དཔེ་སྡུག་ཅག་དཔེ་སྡུག་ཅག་རེད་ལབ་མེད་ད་གས། ངས་ག་རེ་ལབ་མེད་ན་ཁྱོད་སྡོམ་མ་བཞག་ཁྱོད་འདི་ནང་སྣང་བ་གྲོགས་མོ་འདི་ད་བོད་པ་སྐྱེས་མ་ལ་ཁྱོད་སྡོམ་མ་བཞག་མ་འདུག་གས་ང་ཞེ་ན་ས་འོ་དུ་བཟོས་བཞག་འདུག་ཁྱོད་སྡོམ་མ་བཞག་གས། ཆང་ས་དུ་ལུང་པ་གཞན་པ་ལ་རྒྱག་ཡ་ཡོད་རེད་བ། འགྲིག་གོ་རྒྱག་གོ་སྔས་མ་ནས་རྒྱག་གོ་ད་འདོད་རྒྱག་གོ། ཡིན་ནའི་རྒྱག་ན་ངས་ཁ་ལ་ན། མཉམ་དུ་ད་བརྟན་པོ་ཅིག་ཆགས་ཀྱི་མ་རེད་ད་100%ནས་བརྟན་པོ་ཅིག་ད་ཁ་ཤས་ཆགས་སྲིད་ཁ་ཤས་ཡོང་མ་རེད་ལབ་རེད་བ། ཁ་ལ་ན་ཆོས་དང་བསམ་བློ་གཏོང་སྟངས་ཆུང་ཆུང་བསམ་བློ་བཏང་སྟངས་སྐོར་ཁ་ཁ་ཡོད་དུས་ཆོས་ལུགས་སྐོར་ཁ་ཁ་ཡོད་དུས་མི་རིགས་སྐོར་ཁ་ཁ་ཡོད་བརྟན་པོ་བསྡད་ཀྱི་མ་རེད་ལབ་ར། ངས་ང་རང་མཐོང་ནས་རེད་ད་ངས་འདི་ཤེས་ཡོད་མ་ད་ཁྱོད་ལྡོག་མ་ཤེས་མ་གཏོགས་ཀྱི་འདི་སྡུག་ཅག་རེད། ཁྱོད་རང་གཅིག་ཁ་ལ་ཟིན་ད། ཨོ་རྒྱ་གར་ཧས་བྷེན་ཡོད་ལ་ད་ཁྱོད་རང་ཧར་མིག་ཚ་གི་ཡོད་ས་རེད། ཁོ་ཇེ་ལེས་ཆགས་ཀྱི་ཡོད་ས། ང་ཇེ་ལེས་ག་ཅིན་ཆགས་འོར། ང་ཇེ་ལེས་ཆགས་ནས་ག་རེ་ཆགས་ཆེར་ཆུང་འགྲོ་ཡ་འདི་ཡོད་མ་རེད། ངས་ག་རེ་ལབ་ན་ན། ངས་ཀྱི་འདི་དུས་སྐད་ཆ་འདི་ག་རེ་ལབ་ཡོད་ལབ་ན། ཁྱོད་ཚོ་ཡོད་ཨ། ཨ་འདྲས་ཧང་སང་ཐོག་ག་ཅི་ནས་རྒྱ་གར་ཁྱོ་ག་ཡོད་རྒྱུ་རྒྱ་གར་སྐྱེ་དམན་ཡོད་རྒྱུ་ཨིན་ཇི་ཁྱོ་ག་དེ་འདྲའི་ཡུ་ཊུབ་ཅིག་བི་ཌི་ཡོ་ཅིག་ཡ་ལྟ་གི་འདུག་ཨ་ལས་རོ། ཡག་པོ་ཆགས་ཀྱི་འདུག་ཨ་ལ། ང་ཇེ་ལེས་ཆགས་གོ་མ་རེད་ད། ཡིན་ནའི་ཞོར་དེ་བོད་པའི་ནང་ལ་ཡོད་རྒྱུ་བོད་པའི་ཁྱོ་ག་སྐྱེ་དམན་ཡོད་རྒྱུ་ལ་ད། འདི་འདྲའི་བྱེད་བོད་པའི་བོད་པ་སོ་སོ་རོགས་པ་བྱེད་དགོས་མ་གཞན་པ་རྒྱ་མི་ཚོ་བ་ཞིག་མ་རེད་ལ་ངས་ལབ་ཡོད། ཁོས་ཨ་ཤོད་འདུག་ཁོ་ད་རྫུན་མ་རེད། ཡུ་ཊུབ་དེ་བོད་པ་ཁྱོ་ག་ཡོད་ཁྱོད་རང་གི་ལྡི་ལི་རོགས་ཞིག་ལབ་ཀྱི་འདུག་ངས་ནི་འདི་ག་ལབ་དགོས་མེད་ད་གས། ངས་ཀྱི་མང་པོ་མཐོང་སོང་། དེ་མ་རེད་ད་ངས་ནི་ལྟ་གི་དགོས་མེད་བྱས་ཙང་ནི་རྒྱ་གར་ཁྱོ་ག་ཡོད་ནི་རྒྱ་གར་འདི་ངས་ནི་ང་ལྟ་གི་མེད། ལྡི་ལི་གཅིག་པོ་མ་རེད། ཁྱོད་རང་ཡང་ལྡི་ལི་དེ་ལ་ཡོད་ས་རེད་འགྲོ་ཡོད་ཁོ་རང་ལྟ་འདི་གི་ས་རེད་བ། ཁྱོད་དཀྲུག་ཤིང་རྒྱག་གོ་རེད་ད། ཁྱོད་རང་ཡོད་བ་ངས་མ་ལབ་ཁྱོད་ད་ཁྱོད་རང་ཕ་གི་སྐྱེ་གོ་རེད། ངས་འདི་ཁ་ཐུག་དེ་ལབ་མ་ད། ངས་མིང་སྐོར་བཏོན་ཡོད་མ་རེད་ད། གས་སྐུ་ཅག་ད་ས་ཆ་དེ་ལབ་མེད་ད། ངས་མང་པོ་མཐོང་སོང་། དེ་ནི་མང་པོ་འདུག་ལྡི་ལི་གོ་སི་ད་ཡང་ང་ཁོ་ཚོ་ལ་བིའུ་ཧང་སང་མ་རེད་ལས་ང་ཚོ། ཊི་བེཊ་ཀུན་དབྱངས་ང་ལྡི་ལི་ལ་ཚིག་འདི་ཨམ་ཅོག་ངའི་ཨམ་ཅོག་དེ་གལ་སྲིད་ནོར་མེད་པ་ན་ང་ལྡི་ལི་གོ་སི་ད་ཡང་འདི་ཡ་ཁྱོད་ཐར་གི་མ་རེད་ད་ལས་ཆ། བོད་པ་ན་ཆེ་ངས་འདི་ལབ་མ་ད། ཁྱོད་རང་ང་ལ་དཀྲུག་ཤིང་རྒྱག་ནམ་ཡང་མ་བྱེད་རོགས་བྱེད་རོགས། འདི་གང་ལ་ཁྱོད་ག་རེ་ལབ་སོང་། ཁྱོད་ཚོ་བལ་ཡུལ་ལ་སྒོར་གཞས་དེ་ཁྱབ་བསྒྲགས་ཞེ་པོ་བྱེད་ཀྱི་འདུག་ལབ་སོང་། ཁྱོད་ག་རེ་གནང་གི་འདུག་ད། ཁྱོད་རྙོག་དྲ་ང་ཚོ་ཁྱབ་བསྒྲགས་གོ་བྱེད་ཀྱི་ཡོད་རེད། སོ་སོ་བོད་པ་རེད་འཁྲབ་ཀྱི་ཡོད་རེད་ར། ཁྱོད་རང་འདི་ཡག་པོ་རེད་ལབ་སོང་། ཡིན་ནའི་ཁྱོད་ཚོ་ག་རེ་ལབ་བོད་རྒྱ་གི་བོད་སྐད་རྒྱག་ན་ཁྱོད་ཧང་སང་གི་འདུག་ལབ་ཀྱི་འདུག་ངས་ག་ལ། ཁྱོད་རང་ཡང་ང་མིག་ཚ་གི་ཡོད་ས་རེད། ཁོ་ཡང་ལྡི་ལི་ལ་ཅིག་ལ་ཁོ་རང་ངོ་ཤེས་པ་ཅིག་ཡོད་ས་རེད་བ། བུ་མོ་འདི་ག་བ་ནས་ཅིག་ལས་ཀ་ཅིག་སྐོར་ནས་ཀུན་སྤྱོད་རེད་ད། ཕྱི་རྒྱལ་ལ་བསྡད་ཀྱི་ཡོད། ཨ་རི་བསྡད་ཀྱི་ཡོད། མགོ་ཚོས་ཀྱི་མི་འདུག་རེད་བ། དངོས་གནས་གསུམ་ལས་ཀ་སྒོར་མོ་ཅི་ཡོད་ས་མ་རེད། འདི་ངས་ད་མི་ཅིག་གིས་ལབ་ཀྱི་འདུག་དངོས་གནས་ལབ་ཀྱི་འདུག་ཨ་རི་ལ་ཡུ་ཊུབ་པར་གསུམ་ཅིག་ཡོད་རེད། ལས་ཀ་ཁོ་རང་ཡོད་མ་རེད། ཁོ་ཚོ་ག་འདྲས་ཁང་གླ་སྤྲད་དགོས་རེད། ཕྱི་རྒྱལ་དུ་ཁང་གླ་སྤྲད་དགོས་རེད། ཡར་ཟ་དགོས་རེད། གཏོང་དགོས་རེད། དེ་འདྲས་བྱེད་དགོས་རེད། ཁོ་ཚོ་ཡུ་ཊུབ་གཅིག་པོ་ཟིན་ཏེ་ཡུ་ཊུབ་ནས་ནི་ཞེ་པོ་རག་ཡོད་ས་མ་རེད། ཨ་ནི་སབ་སི་ཀ་རེབ་ཞེ་དྲག་མི་འདུག་ཨ་ནི་སབ་སི་ཀ་རེབ་ཞེ་དྲག་བིའུ་ཞེ་དྲག་མི་འདུག་ཨ། བིའུ་ཞེ་དྲག་མེད་ན་ཞེ་དྲག་པེ་ཤ་ཡོད། མི་དེ་ལབ་ཀྱི་འདུག་ཁོ་རང་པར་ཤག་ཕ་ཆོས་གཞན་པ་གཉིས་ཁོ་ཚོ་དངུལ་གང་ནས་རག་གོ་རེད། ཨ་ནི་དེ་ང་ཚོ་དཀྲུག་ཤིང་རྒྱག་དང་བོད་པའི་ནང་སྤྱི་ཚོགས་དཀྲུག་པའི་ཆེད་ལབ་ཀྱི་འདུག་དེ་དུས་ནས་ཁོ་བི་ཌིའོ་བཟོས་ཐུབ་མ་རེད། ཨོ་ད་ག་རང་ནང་བཞིན་ད་ངས་ཧང་སང་གི་འདུག་རེད་བ། ཁོ་ག་འདྲ་སེ་རེད་བྱེད་ཀྱི་ཡོད་ན་ང་མགོ་ཚོས་མ། དང་པོ་ང་དེ་ཁྱོད་རང་ག་རེ་ཡིན་ན་སྐད་ཆ་མ་རེད་ད། དངོས་གནས་ཡིན་ད། ངས་ཀྱི་བ་ཁྱོད་རང་གིས་ད་ལྟ་དཀྲུག་པའི་ཆེད་བྱེད་ཀྱི་འདུག་བ། གང་ཞིག་ངས་སྐད་ཆ་བཤད་དེ་ལ་ཁྱོད་ག་རེ་བཟོ་རྒྱུ་མེད་ན་ཡང་སྣང་བ་བྱེད་ཀྱི་མེད་ན། ངས་ཀྱི་ཡང་རྒྱ་མི་སོ་པ་འགྲོ་ད་ཙག་གི་ཙིག་གི་ལབ་རོ། ཨ་ནི་ང་ཚོ་བོད་པ་འདི་ཨེ་འདྲ་རེད་ལབ་ར། འོ་འདི་གི་ཁྱོད་ཚོ་ཡང་དངུལ་ཅིག་རག་སྲིད་ཡོད་ཀྱི་ད་གང་ཟེར། ད་ཁོ་ཁ་བདེ་བོ་འདུག་ཁོ་རྒྱ་མི་ག་ལ་སྡུག་ཅག་མང་པོ་ལོག་ཙག་གི་ཙིག་གི་ལབ་ཀྱི་འདུག་ཨ་ནི་གཞན་པ་དེ་ཡོད་ར་ང་ཚོ། Really? གཞན་པ་ཅིག་ཡོད་ཨ། ཙག་གི་ཙིག་གི་ Really, guys? རྒྱ་བོ་ཞིག་ནང་གནོད་སྐྱེལ་ཏེ་ངས་བརྗོད་ཨ། དེ་ལས་ངས་ལབ་གོ་ར། ཕལ་ཆེར་འོ་དེ་ཚོ་ང་ལ་ཆོ་མི་འོང་འདུག་ད་ཁོང་ཚོ་འོ་དེ་སྣང་བ་མ་ཕྱིན་ནི་ཡིན་ན་གཞན་པ་ག་ནི་ང་ལས་ན་དེ་ན་མེད་དེ་ཚོ་ལ་ཡོད་ཨ། གང་ཞིག་ངས་ལ་བཟོས་དེ་གཅིག་ནོར་འཁྲུལ་ཚད་དེ་ཡ་བརྗོད་ཨ། མི་ནོར་འཁྲུལ་ཚད་དེ་ངས་ནས་ཡོད་ཨ། ཨ་ནི་མི་100%ལས་ཀ་གཅིག་ཡོད་ན་10%ལས་ཀ་ནོར་འཁྲུལ་ཆགས་ན་ད་ཞེ་དྲག་དཔེ་ཨེགས་པོ་སི་ད་ཁོ་སྡུག་ཅག་རེད་ལབ་ཡ་བརྗོད་ཨ། ཀུན་སྤྱོད་ཡིན་ད་ཁྱོད་རང་ཚོ་ཆོས་ཡོད་མ་རེད་ད། ཡག་པོ་བྱེད་ད། ངས་འོ་འདི་སྐད་ཆ་འདི་ལས་སོ་ཨ། ངས་ཀྱི་ཁྱོད་རང་གི་ལབ་སོ་ཨ། ཁྱོད་ཀྱི་རྒྱ་གར་ཅིག་གི་བོད་སྐད་རྒྱག་ན་དཔེ་སྡུག་ཅག་རེད། ནི་ངས་ ནམ་ཡང་ལབ་མེད། ནམ་ཡང་ལབ་མེད། དོ་ཡོད་ཚོགས་འདུ་དང་མ་ས་ལ་ཡོད་རྒྱག་གི་འདུག་ར། ནམ་ཡང་ལབ་མེད། ངས་དངོས་གནས་ཡིན་ད། ངས་ཀྱི་ཀ་ལ་ན་ལ་ཁྱོད་རང་ཡང་འདི་ལ་ས་བཟོ་ཡང་ལྡི་ལི་ལ་ཅིག་ཡོད་རེད་གང་ཅིག་དངོས་གནས་ཡིན་ད། ང་དངོས་གནས་གསུམ་དེ་འདྲའི་སྣང་བ་མ་ཅིག་རྒྱ་གར་གི་རྒྱ་གར་བོད་སྐད་རྒྱག་ན་ཡོད་ང་དེ་འདྲའི་དགའ་གི་ཡོད། ང་ཚོ་དགའ་གི་རེད་བ། ང་ཚོ་བོད་པ་ཅིག་དམིགས་བསལ་གྱི་ཡོད་བ། ངས་ད་ལྟ་རྡ་རམ་ས་ལ་ལ་སྔོན་མ་དང་ཤོས་ཅིག་སླེབས་ས་སུ་རེ་ཤི་ཀུ་མར་རེད་ག་རེ་འཇམ་བོད་སྐད་དེ་འདྲ་ཡིན་རྒྱུ་གདོང་རྒྱག་རྒྱག་རྒྱག་ཊི་སི་ཊི་ཨ་ཅག་ཨ་མོ་མོ། ལོ་རི་སི་གེང་། ལའིཀ་སབ་སི་ཀ་རེབ་བྱས་ལའིཀ་བྱས། རུ་པེཤ། ཀ་མེན་ཊི་བྲིས་དཔེ་སྙིང་རྗེ་འདུག་ངས་ག་དུས་ལ་བོད་སྐད་ཀྱི་བོད་པ་གི་རྒྱ་གར་གྱི་བོད་སྐད་རྒྱག་ར་དཔེ་གདོང་སྙིང་པོ་འདུག་རྣ་བ་སྐོར་གཅིག་མི་འདུག་ནི་ག་བ་ལབ་དགོས་འདུག་ད་ཁྱོད་རང་ཨར་མ་ཤེས་ལོ། ངས་ཁ་ལ་ན་ངས་ཀྱི་བཤད་དུས་དེ་དུས་མཉམ་དུ་ཆགས་རེད་ཁྱོ་ག་ད་འདི་ལ་ཡ་དེ། ད་ང་ལྡི་ལི་གོ་སི་ད་ཡ། ཁོང་ཚོ་ལ་བིའུ་མང་པོ་ཆགས་ཀྱི་འདུག་བ་ལ། ངས་བིའུ་བཤད་ད་བིའུ་མང་པོ་ཆགས་ཀྱི་འདུག་བ། ང་ཚོ་བོད་རིགས་སྤུན་ཟླ་སོ་སོ་བོད་པ་སྐད་ཅིག་ལྟ། ང་ཚོ་བོད་པ་ལས་དེ་ལྟ་ལ་གོ་ད་ང་ཚོ་བོད་སྐད་རྒྱག་མཁན་དངོས་གནས་བོད་པ་ཡིན་ན། འདི་ལ་ཡ་མ་གཏོགས་ངས་གན་དེ་གི་ཁྱོ་ག་རྒྱ་གར་ཉར་ཡ་ན་རྣ་བ་འགྲོ་གི་མི་འདུག་དེ། ཨ་ནི་རྒྱ་གར་བོད་སྐད་སྐད་ན་རྣ་བ་འགྲོ་མི་འདུག་ཁྱོད་རང་རྡོ་མ་མ་ཤེས་ལོ། དངོས་གནས་ཡིན་ད། ངས་སྐུ་ངོ་ལ་རོ་ད་ངས་རྒན་པ་འདི་ད་རེད། དངོས་གནས་ར་ངོ་རོ། དངོས་གནས་ཡིན་ད། ཨ་ནི་ཁྱོད་རང་འདི་རེད་འདུག་ད་དེང་སང་ཡུ་ཊུབ་ནང་ལ་ཁྱོད་རང་རྒན་ད་ཕལ་ཏུ་ཧྥི་རི་ལ་གི་བཀོད་བཞག་ཡ་ཡོད་ཨ། ཧྥི་རི་ལ་བཀོད་རྒྱུ་རོ་རེད་འདུག་ད་རོ། ཨ་ནི་ཇི་ཏོ་པུ་རི་མང་པོ་མ་བྱེད་རོ། སོ་སོ་ལ་སླེབས་དུས་ནི་མ་ཤེས། སོ་སོ་ལ་མི་གི་ཤི་ཕ་ཆོག་ཡ་འདི་ལ་དོ་ག་འདྲས་ལ་དོ་ད་ཅི་ཅོ་དེ་ཕྱི་རྒྱལ་དེ་ཨོ་འདི་ང་ཧ་མ་སྟ་ཡིན་ནི། ལ་གི་དོ་ཕྱི་རྒྱལ་དེ་ངས་གི་ཡུ་ཊུབ་འདི་ང་ཧ་མ་སྟ་ཡིན་ནི། ང་འདི་སྐད་ཆ་དངོས་གནས་རེད་ད། གལ་སྲིད་ང་ལ་དུས་ཚོད་ཤེས་མཁན་བར་བར་ལ་དེ་ངས་བྱས་ན་ད་ནི་ངས་ལན་རྒྱག་རེད་ད། བི་ཌི་ཡོ་འགྲོ་བཟོས་ཨ་བྱས་ན་ངས་ལན་རྒྱག་ཡིན་ཤག་ར་ཡ། གལ་སྲིད་ལན་ཨེ་འདྲས་འགྲོ་མི་གཞན་པ་ལ་ལ་དེ་ངས་འགྲོ་བྱས་ཡིན་ན་ལན་ད་གོ་ཚིག་ཟེར། གལ་སྲིད་ང་རང་མི་གཞན་པ་ལ་ལ་དེ་ངས་འགྲོ་བྱས་ཡིན་ན། ཨ་ནི་ང་ལ་སྐྱོན་འཛུགས་བྱེད་མཁན་དེ་ལ་ངས་ལབ་ཡ་རེད་ད། ལབ་ཡ་ཡིན་པ་རེད་ད། དེ་ངས་ནམ་རྒྱུན་ནས་ང་མི་གཞན་པ་ལ་སྐྱོན་འཛུགས་བྱེད་འདོད་པ་རེད། ཨ་ནི་ང་ལ་སྐྱོན་འཛུགས་བྱེད་འདོད་ཡོད་ན་ངས་ལན་རྒྱག་ཡིན་ཤག་ར། ད་ཁོ་ཚོ་ལ་ལན་རྒྱག་ཡིན་མེད་ཟེར་ག་ཅིག་རྒྱག་ཡིན་མེད་ཧ་མ་སོང་ཡ། རྒྱག་དགོས་ཆགས་ཡོད་ད་རེད་མ་རེད། ཨའི་ཊི་བེཊ་ཀུ་ཡ་སྙིང་རྗེ་ག་འདྲས་དེ་བྱེད་འདུག་ག་འདྲས་དཀའ་ལས་ཀྱི་འདུག་ཨ། ཁྱོད་ལ་བརྙས་ཆས་རྩ་མེད་ལེན་ད་ཚུར་ཚུར་སྐད་ལ་དེ་ལས་ཅང་། མང་ཅི་ལ། དེ་ཚོ་ལ་སོ་སོ་ལ་ཚུར་ལ་ངས་ལ་ཕར་ལབ། ང་ཚོ་དུ་མཉམ་ཆུང་ཆུང་གས་ཁྱོད་རང་ལ་གས་ལབ་གི་མེད་རེད་བ། ཁྱོད་མཉམ་ཆུང་ཤོར་བ་རེད་རེད། སྤྱང་པོ་མེད་ཀུ་གས་ཞེ་ན་ཚ་བོ་དེ་འདྲས་སྒྲུབ་ཡོད་རྒྱུ་དེ་འདྲས་མེད། ཁྱོད་རང་ང་ལ་ཨེགས་པོ་སི་ཞེ་ན་ཚ་བོ་བྱེད་དགོས་དེ་མེད། ཁྱོད་རང་ལ་ཨེགས་པོ་སི་བྱེད་108་འདུག་བ། འོ་འདི་རེད་ད། འདི་སོ་སོ་གི་སྒྲུང་108་ཡོད་དུས་ཡོད་བ། ཕ་ཕྱོགས་ལ་བཤད་ཡ་མ་རེད་ད། ཁྱོད་རང་ཅིག་ལབ་ཡོད་དུ་བ། ན་ལི་ལ་འཛག་བསྡད་ན། སོ་སོ་ན་ལི་ལ་མི་གཞན་པ་ན་ལི་ཅིག་ཞེའུ་ཅིག་ལབ་ཡོད་དུ་བ། འདྲ་རོ་སྐྱོ་བོ་དུ་བ། Oh my god, this is ཀུན་སྤྱོད་རེད་ད། འོ་དེ་ནང་བཞིན་རེད་ད། ཁྱོད་རང་མི་ལ་མ་བཤད་གོང་དང་པོ་འདུག་ལྟ་བ་ན་མི་ག་དུས་ཤིག་ཨེ་འདྲ་ལབ་ཀྱི་འདུག་སྐད་ལབ་ཀྱི་ཡོད། ཁྱོད་ང་ལ་ཨེ་འདྲ་ཅིག་བཤད་གོ་ར། གསུམ་སོ་སོ་སླེབས་གོ་ད་སོ་སོ་སྒྲུང་108་ཡོད་ཀྱི་རེད་བ། ཧ་གོ་ཅིག་འདི་དུས་ཚེ་མོ་མ་སྐད་འདི་འདྲ་བ་ལ་འདི་འདྲ་བ་ལ། དངོས་གནས་རེད་ད། ད་ལྟ་ངས་ཁྱོད་སྒྲུང་ག་ལ་ཞེའུ་ཤིང་གི་མ་ཤིང་ཤིང་ནས་ང་ལ་ངས་སྒྲུང་མི་འདུག་རེད་བ། དངོས་གནས་ཡིན་ད། གཟབ་གཟབ་བྱེད་རེད་བ། སྐུ་ངོ་རང་ཁ་ན་སྒྲུང་མང་པོ་ཡོད་ཀྱི་རེད་བ། ཨ་ནི་ཁ་བ་ལ་བ་ལ་ཨོ་ཀེ་མཚམས་མཚམས་ཁྱོད་ཀྱི་ཡག་པོ་ལབ་གི་མཚམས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 ་ནས་ལྟ་གི་ཨེ་ཏིས། ཡག་པོ་འགྲོ་ཤེས་ཀྱི་འདུག་ཨ། ཡག་པོ་འགྲོ་ཤེས་ད་ཀོན་ཊེན་ཊི་ཡག་ག་འགྲོ་ཚེ་ད་མི་ལ་ནས་བྱས་ད་ཞེ་པོ་ཅིག་ཁྱོད་རྒན་བདག་བསྐོས་བཞག་རྒྱུ་རོ་ད། ཨ་ནི་ཕ་ཆོས་ལ་ཞེ་པོ་ཅིག་བོད་པའི་སྒང་ལ་ཡག་པོ་ལབ་ཀྱི་ཡོད། ཨ་ནི་ཁྱོད་ང་ཡི་བི་ཌི་ཡོ་དེ་ལ་ད་གང་ཟག་འདི་རེད་འདུག་ཨ། ང་འདུག་ང་ཝི་ལན་བཟོས་འདུག་ཨ། ཝི་ལན་བཟོས་འདུག་ཨ། ད་ཁྱོད་རང་བིའུ་ཆེད་དུ་ར་བིའུ་དང་སབ་སི་ཀ་རའིབ་ཆེད་དུ་ར། ག་ལེ་བིའུ་མང་པོ་ལ་ཟ་གོ་ལ། སྐྱིད་པོ་བཏང་། བོད་རིགས་གཅིག་པ་ར་དམངས་གཙོར་ག་རེ་ལབ་ར་ལབ་ཨ་འོ་ཟོ་ཨ། ཁྱོད་རང་ལབ་ཀྱི་འདུག་ཨ། ང་ཁོ་ཚོ་དེ་འདྲའི་ཊའིབ་ཅིག་མ་ཤར་ན་ཡོང་ཚོ་མ་རེད། ཁྱོད་རང་ང་ལབ་ད་ང་ཞེ་ན་པའི་ཞེ་རེད། ཁྱོད་ཨ་རི་ནས་མི་ཅིག་ང་ལབ་ད་ད་ང་ཡུ་ཊུབ་སང་ཉིན་ནས་བཟོ་གི་མེད་ན་གལ་ཀོ་མི་འདུག་ང་ནམ་རྒྱུན་ང་རང་བཟོ་གི་ཡོད། ཁྱོད་རང་ངས་ལ་ངས་བཟོ་གི་ཡོད། སྐད་ཆ་བཤད་ཐོབ་ཐང་ཡོད་རེད། དམངས་གཙོ་རེད། ག་རེ་བཤད་ན་ང་ཤེས་ཀྱི་རེད་བ། ང་རང་བསམ་ཚུལ་ག་རེ་ཡོད་བཤད་ཤེས་ཀྱི་རེད། ཁྱོད་ཁོ་ཡན་དེ་བཀག་འདོད་ཁྱོད་ང་ཚོས་ག་རེ་བཤད་དགོས་ག་རེ་ཡོད་རེད། ཁྱོད་ས་རི་ཧེབ་ལ་འགྲོ་རྡ་རམ་ས་ལ་འདྲ་མ་འདྲ་བྱེད་ཕྱི་རྒྱལ་ལ་འགྲོ་དེ་འདྲ་བཤད་འདུག་ངས་ཀྱི་ད་ལྟ་བར་དུ་སྒོར་མོ་གཅིག་ཡར་འགྲོ་མར་འགྲོ་བྱས་མེད། ང་བཤད་མ་ཐུབ་ག་རེ་ག་རེ་ངོ་ཚ་བར། དེ་དངོས་གནས་རེད་ད་ག་དེ་དངོས་གནས་རེད་ད། ཁྱོད་ང་སྡུག་ཅག་ནས་ལབ་མ་རེད། ཁྱོད་ཚོ་ཁོ་རོ་བཟོ་མ་ར་ཨའུ་ས་མི་ཚང་མ་སྤྱང་པོ་རེད། དེ་སང་སྤྱང་པོ་ཧ་གོ་གོ་ག་རེ་སུས་ག་རེ་བཤད་ཀྱི་འདུག་མདུན་ལ་ཡག་མདོག་གོ་སུས་བྱེད་ཀྱི་འདུག་ཁྱོད་རང་མདུན་ལ་ལབ་སྐད་ཆ་ག་རེ་བཤད་ནས་བཤད་ནས་མ་བཤད་རྒྱ་དང་སྐད་ག་རེ་བཤད་ནས་ཡོད་ཨ། སྙན་པོ་འགྲོ་ཅིག་ཞེ་ས་འགྲོ་ཁྱོད་ད་ཁྱོད་རོ་ཨ་ཡི་གང་ལ་བསྡད་རོ་ཧ་གོ་ར་སྒྲུང་ཀ་ལབ་སྐད་ཆ་བཤད་སྟངས་དེ་ཚོ་ད་དོབ་བཤད་སྟངས་དང་མི་ལྐུགས་སྟངས་དང་ཁྱོད་ཚོ་གི་འདི་ད། ལས་ཀ་ནི་བྱེད་ཀྱི་མ་རེད། དོབ་སི་པིཆ་དེ་སྤྲད་དོབ་བཤད་འདི་ད་ཁྱོད་ཚོ་ཁྲག་ཁྲག་རེད་བ། ཡིན་ནའི་མི་ཧ་གོ་བར་རྒྱབ་ལོགས་ལ་ཡོད། ང་ཚོ་གི་ངེད་ཀྱི་ཨིན་ཇི་དེ་ཚིག་ཏིག་ནོར་ནས་བོད་སྐད་ཏིག་ཡག་པོ་མ་ཐོན་ནས་ཧིན་དི་ཏིག་འཛུལ་ནས་ཨིན་ཇི་ཏིག་འཛུལ་ནས་ཡོད་བ། མི་གི་གདོང་དངོས་གནས་དེ་ཧ་གོ་ར་གོ་བ། ཁྱོད་རང་སྤྱང་མདོག་བྱས་མ་རེད། སོ་ཤལ་མི་ཌི་ཡ་ལ་བསྡད་ན་ནས་ཅེ་ཞེའུ་ཅི་ཨ་ངས་འདི་ཤི་འདི་ཤི་འདི་ཚོ་ད་ཁྱོད་ཚོ་ལས་ཀ་དེ་ཡི་གེ་དེ་ལ་གླ་ཆ་བོད་གཞུང་གླ་ཆ་དེ་ཟ་ལས་ཀ་དེ་དངོས་གནས་བྱེད་ཀྱི་མེད་ཨ། ལགས་སེ་རྐུ་མ་ཡམ་འགྲོ་ཡོད་ཨ། འོ་འདི་མི་ཚང་མ་ཧ་གོ་གོ་ར་དེ་སང་ཡོད་ཨ། མདུན་ལ་སླེབས་ནས་ཡ་སྐད་ཆ་སྙན་པོ་རོ་བཤད་ཨ་ཞེའུ་ཅིག་ཞེ་ས་རོ་རྒྱབ་ཅིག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 ་དེ་རྙིང་པ་ཆགས་ས་ར་གོ་ཡ། ང་ཚོ་སྔས་མ་ནས་ཧ་གོ་དེ་གོ་ར་གོ་ཡ། ཁྱོད་རང་བསམ་པ་ཁྱོད་རང་སྐད་བཤད་ཞེའུ་ཡིན་བསམ་གི་འདུག་བས། ང་ཁས་མི་འདུག་ར་བ། ད་ངས་དངོས་གནས་ཡིན་ད་རིན་པོ་ཆེ་ད་གཙོ་བོ་དེ་སོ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 ་ས་ཆ་བཞུགས་ར་བ། སང་ཉིན་ནས་ངའི་མིང་ག་ད་ཨེ་འདྲ་བི་ཌི་ཡོ་འགྲོ་བཟོས་ཚ་གི་ཚེ་མ་གནང་རོགས་བྱེད་ར་བ། ང་ད་ཁས་ཁས་བ་ཁས་སྐུ་ཅིག་མི་འདུག་དེ་ལ་ཡོད་བ། ཁྱོད་རང་གི་ཨེ་འདྲ་བཟོས་དུས་ཙམ་པ་ལ་ཡོད་བ། ངས་ཀྱི་སྤུན་ཀྱག་དེ་ཚོ་ལྟ་གོ་ར་ད་ར་བ། སྤུན་ཀྱག་དེ་ཚོ་མཐོང་ལ་ང་སྙིང་ཁོང་ཚོ་དེ་སེམས་པ་སྐྱོ་གོ་ར་མ་ད་ང་ད་ལས་ན་ཁས་ཁས་པ་ཁས་མི་འདུག་ད། དཀོན་མཆོག་ཡིན་ད། ང་ཡི་ཁྱེད་བ་ཁྱོ་ཞིག་མིན་ད་ག་མིང་སྟོན་མ་རེད་ད། ཨོ་ཀེ། ངའི་སྤུན་ཀྱག་ཚོ་དེ་ཉོབ་ཡོད་ཀྱི་རེད། ང་ད་ཁྱེད་བ་ཆེ་མིན་ད། པར་ཏོ་ཤ་ཤ་ན་ཐོག་ཏོ་བ་ཨེགས་པོ་སི་ལ་ར་མིང་སྟོན་དུ་སོང་ང་རྒྱ་མི་སུ་བ་རེད་བསམ་གོ་ད་གི་དངོས་གནས་སུ་ཨེ་ནས་མ་ཤེས་མ་འདུག་ར་བ། ད་ག་རེ་བྱས་ནས་ཅིག་ཁྱོད་རང་འདོད་པ་རེད་ར་བ། ཅི་ད་ཅུང་མ་བསམ་ཡག་པོ་བཏང་མ་ད་ཨེགས་པོ་སི་བྱེད། ཨེགས་པོ་སི་བྱེད་འོས་ན་དངོས་གནས་བྱེད་བསམ་བྱེད་ཀྱི་མ་རེད་བ། ཡང་གི་པར་དུ་སྦས་བཞག་གི་རེད་བ། ལགས་སོ། ཨ་ནི་ང་མང་པོ་ཞུ་གི་མེད། ཨ་ནི་བོད་རིགས་སྤུན་ཟླ་ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་མང་དྲགས་ན་ཡང་སྐྱོན་ཡོད་རེད་བ། བཀྲ་ཤིས་བདེ་ལེགས། ད་ག་རང་ཡིན་ད། Thank you so much. ཨ་ནི་ཚང་མ་སྐུ་གཟུགས་བདེ་ཐང་ཡིན་གྱི་རེད། ལན་ཡག་པོ་རྒྱག་སོང་། ཨ་ནི་ཨ་ཅེ་བོད་ལན་ཡག་པོ་རྒྱག་སོང་། ནེ་པཱལ་ལ་ད་ཚང་མ་བོད་དེ་སྒོ་རྒྱག་གི་རེད་བ། ཧབ་ཏ་གཅིག་ལ་ད་སེན་ལི་ཏི་ཡར་རེད། ད་ཁོང་ཚོ་སྐྱིད་པོ་ད་ང་རང་ཚོ་འདུག་བསྡད་རེད་ད་ཙག་གི་ཙག་གི་རེད་བ། Yes. ལགས་སོ། ཨ་ནི་ད་ག་རང་ཡིན། Yes. ཨ་ནི་ཚང་མ་ལ་བཀྲ་ཤིས་བདེ་ལེགས། ཨོ་ཧོ་གའི་སི་ད། iTibet ཀུན་གྱི་ལན་གང་ཐུབ་ཐུབ་རྒྱག་སོང་ཡ། ད་ང་འདི་གང་ལ་ང་རང་ཁེ་ཀུ་ཞིག་ལབ་ཡ་མེད། ཁོ་གི་མང་པོ་ལབ་འདུག་ད་ཡ། ང་ད་མགོ་སྐོར་ཚུད་མེད་ཡ། གར་སྐོར་ལས་ཁ་ཅིག་མགོ་སྐོར་ཚུད་མེད། ཡིན་ནའི་མ་འགྲོ་མཁན་ག་ལོག་བསམ་ས་ན་སོ་སོ་ན་ལི་ན་ཚ་སྡོད་ན་ཡ། ཕྱི་ལོགས་ལ་མི་འདི་ལ་ཁྱོད་ཚོ་འདུག་ཁྱོད་དམ་པ་འདུག་ལབ་དེ་ཡང་ཁྱད་མཚར་བོ་རེད་ད། That's it guys. ཁྱེད་ཚོ་བི་ཌི་ཡོ་འདི་གནང་འགྲོ་ན་ལའིཀ་བྱེད་རོགས་གྱིས། ཀོ་མེན་ཤེར་ཚང་མ་བྱེད་རོགས་གྱིས། ཨ་ནི་ཡིན་གཅིག་མིན་གཅིག་གནང་འགྲོ་ན་སབ་སི་ཀ་རའིབ་ཡིན་གཅིག་མིན་འགྲོ་རོགས་གྱིས། Peace out guys. See you in the next video.